བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་པ་2དང་། ཕྱི་ལོ་2012ཟླ་བ་4པའི་ཚེས་23གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་ཟླ་བ་འདིའི་ཚེས་27ནས་29བར་ཉིན་བཞིའི་རིང་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཚོགས་གཏན་འཁེལ་ཡོད་པ་རེད། ཚོགས་ཆེན་ནང་རྒྱལ་ཁབ་འདྲ་མིན་30ཙམ་གྱི་གྲོས་ཚོགས་འཐུས་མི་དང་གཞན་བོད་མི་ཚོགས་བཅར་བ་སོགས་ཁྱོན་མི་གྲངས་100ལྷག་ཙམ་ཕེབས་ཞུགས་གནང་ནས། ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་དང་ཁོར་ཡུག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག་ཚོགས་ཆེན་འདིའི་སྐོར་འབྲེལ་ཡོད་བོད་མི་མང་སྤྱི་འཐུས་ཆབ་སྲིད་སྡེ་ཚན་གྱི་སྤྱི་འཐུས་པད་མ་འབྱུང་གནས་ལགས་དང་བཀའ་མོལ་ཞུས་པ་ཞིག་གཟིགས་རོགས་གནང་། ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནས་ཚོགས་ཆེན་འདི་དང་པོ་འགོ་བཙུགས་ཡ་དེ་ཕྱི་ལོ་1994ལོ་ལ་བཙུགས་པ་རེད། དེ་ཡང་དང་པོ་ཚུགས་ས་དེ་ཨ་ནི་ང་ཚོ་རྒྱ་གར་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་འདི་རྒྱ་གར་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འགོ་དང་པོ་ང་ཚོ་ཚོགས་ཆེན་ཚུགས་ཡ་འདི་ཕྱི་ལོ་1994ལ་བཙུགས་པ་རེད། དེ་ཡང་ཅིག་ད་ཅིག་ཚོགས་འདུ་ཚོགས་ཡ་ལ་ཅིག་རོགས་ཚོགས་དང་དེ་འདྲ་ལ་བརྟེན་མ་དགོས་པ་བྱས་ནས་རྒྱ་ཆེའི་མི་མང་རང་གིས་ཨ་ནི་ཅིག་བློ་འབྱེད་ཀྱི་ཐོག་ནས་ཞལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲ་བྱས་ནས་འགོ་བཙུགས་ནས་ད་94ལོ་ལ་ཚོགས་ཆེན་དང་པོ་དེ་ཚུགས། ཨ་ནི་འདི་ནས་བཟུང་ནས་རིམ་པ་བྱས་ནས་ད་ད་ལྟ་ང་ཚོ་དེ་ཁ་ན་ཌ་རྒྱལ་ས་ཨོ་ཊ་ཝར་བཙུགས་ཡས་དེ་བྱས་པ་ཡིན་ན་ད་ཐེངས་མ་དྲུག་པ་དེ་ཆགས་ཡོད་རེད། ད་ལན་གྱི་ཚོགས་ཆེན་ཐེངས་དྲུག་པ་དེ་ཉི་མ་བཞིའི་རིང་ཨོ་ཊ་ཝར་དུ་ཚུགས་གཏན་འཁེལ་དུས། ཚོགས་ཆེན་འདིའི་ཐོག་ལ་ཡང་ཅིག་ཚོགས་མི་འགྲོ་དེ་ག་ཚོད་ཙམ་ཡང་ཕེབས་ཡོད། ཚོགས་ཆེན་འདིའི་ནང་ལ་ད་ད་ལྟ་དེའི་ཚོགས་ཆེན་གཙོ་བོ་བཅར་མཁན་འདི་གས་དེ་ཕྱི་རྒྱལ་གྱི་རྒྱལ་ཁབ་འདྲ་མིན་སྣ་ཚོགས་ནས་གྲོས་ཚོགས་འཐུས་མི་མ་གཏོགས་པའི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཕྱི་རྒྱལ་རང་གི་གྲོས་ཚོགས་འཐུས་མི་རྒྱལ་ཁབ་30ཙམ་ནས་གྲོས་ཚོགས་འཐུས་མི་50ཙམ་ཞིག་ཚོགས་བཅར་གནང་ཡ་རེད། འདིའི་ནང་ལ་ད་ཅིག་བོད་པའི་གྲོས་ཚོགས་འཐུས་མི་དང་ཡང་ཅིག་ང་རང་ཚོ་བོད་པ་ག་ལ་གང་འཚམ་ཞིག་ཡོད་རེད། འདི་གས་བརྩིས་པའི་100ལས་ལྷག་ཙམ་ཞིག་ཚོགས་བཅར་ཞུ་ཡས་ཀྱི་གནས་སྟངས་འདི་འདྲ་ཆགས་བསྡད་ཡོད། ཚོགས་འདུའི་གི་ལས་རིམ་འདི་སྐོར་ལ། ཚོགས་འདུའི་གི་ལས་རིམ་འདི་ད་ཚེས་27ཉིན་མོ་དེ་ཡ་དབུ་འབྱེད་མཛད་སྒོ་གནང་གི་རེད། དེ་ནས་ཚོགས་ཆུང་སོ་སོ་ཆ་བགོས་གནང་ནས་ཨ་ནི་བརྗོད་གཞི་ད་ལྟ་ང་ཚོ་དོན་ཚན་དྲུག་ཡོད་རེད། འདི་ཚོའི་ཐོག་ལ་རེ་རེ་བྱས་ནས་སྦྱང་བཤད་གནང་། ཨ་ནི་ཚོགས་ཆུང་སོ་སོའི་གི་སྦྱང་བཤད་གནང་བཞག་པའི་གི་སྙན་ཐོ་འདི་གས་འདི་ཨ་ནི་མཐའ་མ་དེ་ཚང་མ་སྤྱི་ཡོངས་འཛོམས་པའི་ཐོག་ལ་སྙན་སེང་ཞུས། ཨ་ནི་འདི་ནས་བསྒྲགས་གཏམ་སྤེལ་ལ་སོགས་པ་འདི་འདྲ་ཆགས་ཀྱི་རེད། དེ་འདྲ་ཙང་ཁྱོན་བསྡོམས་པའི་ད་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་གཉིས་འདི་བརྩིས་པ་ཡིན་ན་ཚོགས་ཐེངས་བརྒྱད་ཙམ་ཅིག་ཚུགས་དགོས་གནས་ཚུལ་འདི་འདྲ་ཆགས་ཀྱི་རེད་ལ། ཉི་མ་བཞིའི་ཚོགས་འདུ་འདིའི་རིང་ལ་ཡང་བརྗོད་གཞི་གཙོ་བོ་ག་རེ་ཐོག་ལ་ཡང་གོ་བསྡུར་གནང་ཡོད། བརྗོད་གཞི་གཙོ་བོ་འདི་ད་དོན་ཚན་ད་གིན་ངས་ལ་ངས་ཞུས་པ་ནང་བཞིན་བྱས་ནས་དོན་ཚན་དྲུག་རེ་ཞིག་རེད། དང་པོ་དེ་ཡང་བོད་མཐོ་སྒང་ནི་ཨ་ནི་འཛམ་གླིང་སའི་གོ་ལའི་གི་སྣེ་གསུམ་པ་ཡིན་པ་དང་། དེ་འདྲའི་གི་ཐོག་ནས་ཨ་ནི་བོད་ཀྱི་ཁོར་ཡུག་གནས་སྟངས་དང་ཨ་ནི་འདིའི་ཤུགས་རྐྱེན་ག་རེ་ཡོང་གི་ཡོད་རེད། འདིའི་ཐོག་ལ་བགྲོ་གླེང་གནང་ཡ་ཆགས་ཀྱི་ཡོད་རེད། གཉིས་པ་འདི་ད་ལྟའི་བོད་ནང་གི་ཨ་ནི་དཀའ་ངལ་འཕྲད་བཞིན་པ་འདིའི་ཐོག་ལ་ཨ་ནི་ང་ཚོ་དཀའ་ངལ་འདི་སེལ་ཡ་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡོད་རེད། དོན་ཚན་གསུམ་པ་དེ་ཡང་ཨ་ནི་བོད་ཐོག་ལ་རྒྱ་ནག་གཞུང་གིས་ད་ལྟ་སྲིད་བྱུས་འཛིན་བསྡད་པ་འདི་དང་ཨ་ནི་མ་འོངས་པ་ད་རྒྱ་ནག་གི་དཔོན་པོ་བརྗེ་པོ་རྒྱབ་རན་གྱི་ཡོད་རེད། དེ་འདྲ་ཡིན་ཙང་འདིའི་སྐབས་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། ཨ་ནི་བོད་ཀྱི་གནས་བབ་འདི་ག་འདྲ་ཆགས་ཀྱི་རེད། འདི་ལ་ཤེས་པའི་གི་ཨ་ནི་ང་ཚོས་ལས་འཆར་ག་རེ་སྒྲིག་དགོས་ཀྱི་རེད། འདི་ཆགས་ཀྱི་རེད། དེ་ནས་བཞི་པ་འདི་ཡང་ད་རིག་གཞུང་རེད། ཨ་ནི་ཅིག་ཆོས་དད་རང་དབང་རེད། སྤྱི་ཚོགས་བརྟན་ལྷིང་དབར་གྱི་ད་ཕན་ཚུན་གཅིག་ལ་གཅིག་བརྟེན་ཆགས་འགྲོ་གི་རེད། དེ་ཡིན་ཙང་ད་རྒྱ་མིས་ཀྱིས་བོད་པའི་ཆོས་དང་རིག་གཞུང་ཨ་ནི་སྤྱི་ཚོགས་བརྟན་ལྷིང་ལ་སོགས་པ་འདི་གས་ཚང་མ་མེད་པ་བཟོ་མཁན་དེ་ད་རྒྱ་ནག་གཞུང་ཡིན་པ་དེ་རང་བཞིན་གྱིས་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་འདིའི་ཐོག་ལ་ང་ཚོས་ག་རེ་བྱེད་དགོས་རེད། དེ་ཅིག་བྱས། དེ་ནས་ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་པ་ཟེར་ཡ་ཅིག་ད་བར་ལམ་ཞིག་ནས་ང་ཚོ་བཙུགས་པ་རེད། ཁོ་ད་གང་ཅི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བཙུགས་ཚར་བའི་རྗེས་ལ་ཨ་ནི་འདིའི་ནང་གི་བསྒྲགས་གཏམ་གང་ཡོད་པ་འདི་གས་འདི་ད་རྒྱུན་སྐྱོང་བྱེད་དགོས་རེད། རྒྱུན་སྐྱོང་བྱས་ཞིག་ཏུ་འདི་འདྲའི་གི་ཨ་ནི་འབྲེལ་མཐུད་པ་ཅིག་རེད། དེ་འདྲ་ཡིན་ཙང་ཕྱི་ལོ་2009ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ལྔ་པ་འདི་ཚུགས་པ་རེད། རོམ་ལ། ཨི་ཊ་ལི་རྒྱལ་ས། འོ་ད་དེ་ནས་བརྩིས་པའི་ད་ལྟ་བར་དུ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། འདི་གས་འདི་ཐོག་ལ་བགྲོ་གླེང་གནང་ཡ་རེད། ཁོང་ཚོས་ཀྱི་གང་གནང་བ་འདི་སྙན་སེང་ཞུས། ཨ་ནི་དེ་ནས་ད་ག་རེ་ག་རེ་མཇུག་མཐུད་དགོས་འདུག་ག་རེ་ག་རེ་བྱུང་མི་འདུག་མ་བྱུང་བ་རྐྱེན་ག་རེ་འཕྲད་པ་རེད། འདི་གས་ལ་སོགས་པ། དེ་ནས་ཨ་ནི་ཚོགས་ཆུང་ཆ་བགོས་བྱས་ནས་ད་མ་འོངས་པའི་གི་ད་ང་ཚོ་ལས་འཆར་ག་འདྲ་སྤེལ་གི་ཡིན། ག་རེ་སྤེལ་ཐུབ་ཀྱི་རེད་ལ་སོགས་པ་ད་བརྗོད་གཞི་དོན་ཚན་དྲུག་འདྲ་བོ་འདི་ཆགས་ཀྱི་ཡོད་རེད་ལ། སྤྱིར་བཏང་ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བོད་དོན་ཐོག་ལ་ཡང་ཕྱག་ལས་སྒྲུབ་ཕྱོགས་གནང་སྟངས་འདྲ་དེ་ག་འདྲ་རེད་ཟེར་ན། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ད་ཚོགས་ཆེན་ཚུགས་ཡས་འདི་ད་ང་ཚོ་སྤྱི་ཡོངས་ཀྱི་བསམ་བློ་སྤུངས་ས་དེ་རེད། བསམ་བློ་སྤུངས་ཚར་བའི་རྗེས་ལ་ད་ལག་ལེན་བསྟར་ཡས་འདི་གཙོ་བོ་གཅིག་ད་སྤྱི་འཐུས་ལྷན་ཚོགས་འདི་འབྲེལ་ཡོད་ཆགས་བསྡད་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་དུས་ནས་དུས་སུ་ཨ་ནི་གཅིག་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ལ་འབྲེལ་བ་བྱེད་ཡ་ལ་སོགས་པ་ད་གང་ཅི་ང་ཚོས་ཀྱི་བསྒྲགས་གཏམ་གང་གང་གསལ་བ་ལས་འཆར་གང་དང་གང་བསྒྲིགས་བཞག་པ་འདི་གས་འདི་འབྱུང་འགྱུར་གྱི་ད་ལྟ་ཚོགས་ཆེན་ཐེངས་དྲུག་པ་ཚུགས་པ་རེད། ད་མཇུག་མ་བདུན་པ་ཚུགས་པའི་གི་བར་ལ་ད་ག་རེ་ག་རེ་གནང་དགོས་ཀྱི་རེད། ག་རེ་ག་རེ་གནང་དགོས་ཀྱི་རེད་ལབ་ཡོད་རེད། འདི་གས་འདི་ད་མཇུག་སྐྱོང་གནང་དགོས་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ངོས་ནས་ཞུ་རྒྱུ་ལྟ་བུ་ཆ་བཞག་ན་ཚོགས་ཆེན་ཐོག་ཚོགས་འདི་སྐབས་ལ་ཡང་འདི་འདྲའི་ཐག་གཅོད་བྱུང་རྗེས་འཐུས་མི་ངོས་ནས་ཅིག་དམིགས་བསལ་གྱིས་ད་འདི་འདྲའི་བོད་དོན་ཐོག་ལ་ཕྱག་ལས་གནང་བ་འདི་འདྲའི་དཔེ་མཚོན་དུ་ཞུ་ན་ག་འདྲ་རེད། འཐུས་མིའི་ངོས་ནས་ད་གཙོ་བོ་འདྲ་བོ་དེ་དཔེར་ན། གྲོས་ཚོགས་ད་བོད་ནང་གི་གནས་དོན་རྐྱེན་བྱུང་བ་ཡིན་ན། ཡུ་རོབ་གྲོས་ཚོགས་ནང་ལ་གྲོས་ཆོད་བཞག་པ་ཡིན་ན་དེ་འདྲ་བོ་དེ་ང་ཚོ་ད་སྤྱི་འཐུས་ཀྱིས་ཡུ་རོབ་གྲོས་ཚོགས་ཀྱིས་ང་ཚོའི་གི་བསྒྲགས་གཏམ་སྤེལ་བ་ནང་བཞིན་བྱས་འདི་འདྲ་བཞག་བཞག་དེ་འདྲ་ཡིན་ཙང་ད་ཁྱེད་རང་ཚོའི་གྲོས་ཚོགས་ནང་ལ་ཨ་ནི་འདི་ཤུགས་རྒྱག་དགོས་འདུག་གསུང་ཡ་ལ་སོགས་པ་ད་དེ་འདྲ་ཡིན་དུས་ཙམ་པ་ད་གྲོས་ཚོགས་ནང་ལ་འདྲ་མིན་སྣ་ཚོགས་རེད། ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་བསྡད་པ་དེ་ཚོ་ལ་ནི་གྲོས་ཆོད་དེ་ཚོ་སྤྲད་དེ་ཁོ་ལས་སླ་བའི་ཐོག་ནས་བཞག་ཐུབ་ཡས་ཅིག་ཡོང་གི་རེད། ཡང་ཤུགས་ཆེན་པོ་མེད་ས་ལ་དཀའ་ངལ་ཡོད་རེད། ཡིན་ནའི་ང་ཚོའི་གི་ད་ཅིག་རྒྱལ་སྤྱིའི་ནང་གི་གྲོས་ཚོགས་ག་འདྲ་ཞིག་ཡོད་པའི་འདིའི་ཐོག་ལ་ད་བོད་པའི་གནས་ཚུལ་འདི་གླེང་སློང་བྱེད་ཐུབ་པ་བཟོ་ཡས་དང་འདི་ཚོ་རེད། ད་མུ་མཐུད་ནས་མཇུག་སྐྱོང་བྱས་བསྡད་ཡས་ཤིག་གནས་ཚུལ་འདི་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་ཕྱི་ལོ་1994ལོར་རྒྱ་གར་ནང་དང་ཡོ་རོབ་ཁུལ། དེ་བཞིན་ཨ་རི་བཅས་སུ་ཚོགས་ཆེན་ཐེངས་ལྔ་ཚོགས་ཟིན་པ་རེད། ཚོགས་ཆེན་མཐའ་མ་དེ་ཕྱི་ལོ་2009ལོར་ཨི་ཊ་ལི་རྒྱལ་ས་རོམ་ནང་ཚོགས་ཡོད་པ་རེད། ད་རེས་ཚོགས་ཆེན་ཐེངས་དྲུག་པ་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ལས་ཁང་དང་ཁེ་ན་ཌ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཐུན་མོང་ནས་གོ་སྒྲིག་གནང་གི་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བདུན་ཕྲག་འདིའི་ནང་བོད་ཟླ་3པའི་ཚེས་2དང་ཕྱི་ཟླ་4པའི་ཚེས་23རེས་གཟའ་ཟླ་བ་དང་། བོད་ཟླ་2པའི་ཚེས་6དང་ཕྱི་ཟླ་4པའི་ཚེས་27རེས་གཟའ་པ་སངས་གཉིས་འཕྲོད་སྦྱོར་ངན་ན་ཡང་། བདུན་དེར་ཉི་མ་གཞན་ཚོ་འཕྲོད་སྦྱོར་བཟང་བ་རེད་འདུག་བོད་ཟླ་3པའི་ཚེས་2དང་ཕྱི་ཟླ་4པའི་ཚེས་23རེས་གཟའ་ཟླ་བ་ནི་རེས་འགྲོགས་ཟླ་སྐར་དགྲ་གཉེན་དང་། འབྱུང་འཕྲོད་མེ་ཆུ་བཅས་ཡིན་པས་ཚེས་ཆ་ངན་པ་ཡིན། ཁྱད་པར་དུ་ཉིན་འདིར་ཚོང་གི་གནམ་སྒོ་འཁེལ་གྱི་ཡོད་སྟབས་ཚོང་ལས་གསར་པ་སྔོན་ཆད་གནང་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་ན་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་ཉིན་འདིར་ཆུ་ཚགས་ཀྱི་ཉི་མ་ཡང་འཁེལ་གྱི་ཡོད་སྟབས་ཕྱོགས་བསྐྱོད་བྱེད་པར་ཤིན་ཏུ་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་3པའི་ཚེས་6དང་ཕྱི་ཟླ་4པའི་ཚེས་27རེས་གཟའ་པ་སངས་ནི་རེས་འགྲོགས་ཟླ་སྐར་མགོ་དང་འབྱུང་འཕྲོད་ས་རླུང་ཡིན་པ་མ་ཟད། ཉིན་འདིར་ས་བདག་ཡན་གོང་དང་ས་བདག་ཟིན་ཐུང་བཅས་ཤར་འདུག་ན་ཚེས་ཆ་ཤིན་ཏུ་ནས་ངན། ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་བོད་ཟླ་3པའི་ཚེས་2ནས་བོད་ཟླ་3པའི་ཚེས་5བར་ཕྱོགས་བྱང་དུ་འཁེལ་གྱི་འདུག་བོད་ཟླ་3པའི་ཚེས་6དང་ཕྱི་ཟླ་4པའི་ཚེས་27ནས་ཕྱོགས་ཤར་དུ་འཁེལ་གྱི་འདུག་དེ་ཡིན་དུས་ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་བུམ་སྟོང་འཁེལ་བའི་ཕྱོགས་བྱང་དང་ཤར་སོ་སོ་ངེས་པར་དུ་འཛེམ་པ་གནང་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་བ་དང་། དེ་བཞིན་དུ་བུམ་སྟོང་འཁེལ་བའི་ཕྱོགས་ལ་གཟིགས་ནས་གཡང་འགུགས་གནང་མི་རུང་བ། གཞན་ཡང་མི་ཤི་བའི་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་སུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་ཀ་མེད་བྱུང་ཚེ་གཏོ་བཅོས་བྱེད་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་བརྟན་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི། ཡང་ལོ་འདིར་ཕྱོགས་ལྷོ་གནས་དང་ནུབ་སྟོད་གཉིས་ཕྱོགས་གཙང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས། ཕྱོགས་དེ་གཉིས་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབ་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་རྒྱུ་དང་། བཞུགས་གྲལ་ཕྱོགས་དེ་གཉིས་སུ་ལྟ་ན་བཟང་བ་ཡིན། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་། མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱས་ན་ངན་པ་ཡིན་པ་དང་། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཆོག་ཐུགས་རྗེ་གནང་། བོད་ཟླ་3པའི་ཚེས་3དང་ཕྱི་ཟླ་4པའི་ཚེས་24རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་གཉིས་བཅས་ཉིན་འདིར་ཚེས་ཆ་བཟང་བ་ཡིན། དེ་སོང་ཙང་རི་མགོར་རླུང་རྟ་འཛུགས་རྒྱུ་དང་། ཁ་མཆུ་བརྒྱབ་པ། རྒྱལ་སར་རྒྱུག་པ། རྟ་རྒྱུག་བཏང་ཡས། ཆང་སའི་རྟེན་འབྲེལ་མཛད་སྒོ། བག་མ་གཏོང་ལེན་བྱེད་རྒྱུ། སྦྱིན་སྲེག་བྱེད་པ། རབ་གནས་ཞུ་ཡག་ཁང་པ་གསར་རྒྱག་དང་། ཁྱིམ་ཚང་གསར་དུ་བཟུང་བ། ཡུལ་ལུང་གསར་པར་གཏན་སྡོད་བྱེད་ཡས། བྲག་རྡོའི་ལས་དང་འབྲེལ་བའི་ལས་ཀ་འཕེལ་ཆེ་བར་བཟང་བ་ཡིན། ཉིན་འདིར་བུའི་གནམ་སྒོ་འཁེལ་གྱི་འདུག་ན། ཕྲུ་གུའི་ཆེད་སྐྱེས་སྐར་བཏང་ཡས་དང་ཕྲུ་གུ་དམར་འབྱར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ཉེན་བརྡ་ཡིན་པས་འཛེམ་པ་གནང་དགོས། ཡང་ཉིན་འདིར་ཆར་པ་བབས་པའི་ངོ་ཙམ་འདུག་བོད་ཟླ་གསུམ་པའི་ཚེས་4་དང་ཕྱི་ཟླ་བཞི་པའི་ཚེས་25་རེས་གཟའ་ལྷག་པ་དང་། རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་ཆུ་བཅས་ཉིན་འདིར་ཚེས་ཆ་བཟང་བ་ཡིན། དེ་ཡིན་དུས་རྒྱན་ཆ་འདོགས་པ་དང་ས་ཞིང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་བྱེད་པ། ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། གཡང་སྒྲུབ་དང་གཡང་ལོན་བྱེད་པ། དབང་བསྐུར་བ་དང་དབང་ཞུ་བ། སློབ་གྲྭར་ཐོག་མར་འགྲོ་བ། སྙན་ངག་དང་སྐད་རིགས་འདྲ་མིན་སྦྱང་བ། སྐྲ་དང་སེན་མོ་བྲེག་པ། བསྟན་བཅོས་རྩོམ་པ་དང་། གཞན་ཡང་ཞི་བའི་ལས་ཕལ་ཆེ་བ་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཞོགས་པ་ནས་ཉིན་རྒྱབ་ཆུ་ཚོད་4་པ་ཙམ་བར་དུ་དི་ཏྲི་ཞེས་པ་དེ་རྒྱུག་གི་ཡོད། དེ་ཡིན་དུས་ནད་པར་གཤག་བཅོས་གཏོང་ཡས་སོགས་ལ་ཉེན་བརྡ་ཡིན་པས། དེ་ཉིན་ཆུ་ཚོད་4་པ་བར་དུ་ནད་པར་གཤག་བཅོས་བཏང་ན་ཉེན་བརྡ་ཡིན་པས་འཛེམ་པ་གནང་དགོས། དེ་མ་ཟད་ཉིན་འདིར་དམག་གི་གནམ་སྒོ་ཡང་འཁེལ་གྱི་ཡོད་ན། དམག་དྲང་བ་དང་ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ཉེན་བརྡ་ཡིན་པས་འཛེམ་པ་གནང་དགོས། སྤྱིར་འཕྲོད་སྦྱོར་བཟང་ཡང་ལོ་རྟགས་སྦྲུལ་དང་ལོ་རྟགས་རྟ་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེ་ཉེན་བརྡ་ཡིན། ཉིན་འདིར་བོད་ཁ་བ་ཅན་དུ་བྱ་ཁུག་རྟ་ཟེར་བ་དེ་སླེབས་ཀྱི་ཡོད། བོད་ཟླ་གསུམ་པའི་ཚེས་5་དང་ཕྱི་ཟླ་བཞི་པའི་ཚེས་26་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མགོ། འབྱུང་འཕྲོད་རླུང་གཉིས་བཅས་ཉིན་འདིར་འཕྲོད་སྦྱོར་བཟང་། དེ་ཡིན་དུས་རི་མགོར་རླུང་དར་ལྕོག་བཙུགས་པ་དང་། ཆང་སའི་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། སྐྲ་འཁྲུ་བ། གལ་ཆེའི་གྲོས་བྱེད་པ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་བ། ལས་གཞི་གསར་པའི་འགོ་བརྩམས་པ། ཆང་བཙོ་བ། མེ་ཏོག་ལྡུམ་ར་བཙུགས་པ། ལྷག་པར་དུ་བསླབ་པ་སློབ་གཉེར་ལ་ཤིན་ཏུ་བཟང་བ་ཡིན། ཡང་ཉིན་དེར་གཉེན་གྱི་གནམ་སྒོ་འཁེལ་གྱི་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་། གཉེན་སྒྲིག་བྱེད་པ་སོགས་ལ་ལྷག་པར་དུ་ཉེན་བརྡ་འཛེམ་པ་གནང་དགོས། ཉིན་དེར་འཕྲོད་སྦྱོར་བཟང་ཡང་ལོ་རྟགས་གླང་དང་ལོ་རྟགས་ལུག་ལོ་རྟགས་ཁྱི། ལོ་རྟགས་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་རྣམས་ཀྱི་མི་ཚོར་ཉིན་དེར་ཉེན་བརྡ་ཡིན། ཐུགས་རྗེ་གནང་།